འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་འདུག་ཟེར་ཙམ་པ་དང་། དེ་སྔོན་ཨ་མི་རི་ཀ་གི་དམག་འཁྲུག་གི་ལྷན་ཁང་གི་ད་བློན་ཆེན་ཕི་ཊི་ཧེ་སེ་ཐི་ལོ་ཡ་འདི་གིས་ཨི་རན་གྱི་འགོ་ཁྲིད་དེ་ཚོ་དང་འབྲེལ་བའི་ཐོག་ནས་མཐོང་ཆུང་ཁྱད་གསོད་ཀྱི་སྐད་ཆ་ཅིག་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་ལ་ཨ་ནི་ཅིག་ཨི་རན་གྱི་དམིགས་བསལ་གྱི་འགོ་ཁྲིད་དེ་འདྲ་ཅིག་གིས་ལན་འདེབས་དང་། དེ་བཞིན་གྱི་ཨ་རི་ལ་ཁྱད་གསོད་ཀྱི་སྐད་ཆ་བཤད་ཡོད་པའི་གནས་ཚུལ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གིས་ཨི་རན་གྱི་འགོ་ཁྲིད་མང་པོ་ཅིག་ག་པར་ཡོད་མེད་གནས་ཚུལ་མཁོ་སྤྲོད་བྱེད་མཁན་བྱུང་བ་ཡིན་ན། དེ་ལ་ཁོ་རང་ཚོ་གིས་ཨ་སྒོར་ཕོན་ཆེན་པོ་རྔན་པ་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་14་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་ཁ་རྩང་ཁ་ཉིན་མོ་ཕལ་ཆེར་ཕྱི་ཟླ་3་པའི་གི་ཚེས་པ་11་ན་12་དེ་འདྲའི་འདྲ་གཅིག་ལ་ཨ་ནི་ཅིག་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེ་སེ་ཐི་ལོ་ཡ་འདི་གིས་ཁོ་རང་ཚོ་བར་དམག་འཁྲུག་འགྲོ་བཞིན་པ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་བསྒྲགས་གཏམ་ཅིག་སྤེལ་ནས། དེ་ནང་ལོགས་ནས་ད་ཨི་རན་གྱི་གཙོ་འཛིན་གསར་པ་དང་དེ་བཞིན་གྱི་ཨ་ནི་ཅིག་ཨི་རན་གྱི་འགོ་ཁྲིད་དེ་ཚོ་ལ་མཐོང་ཆུང་ཁྱད་གསོད་ཀྱི་སྐད་ཆ་དཔེ་འདྲ་ཆ་བཞག་ན། ཨ་ནི་ད་ལྟ་གི་གཙོ་འཛིན་གསར་པ་དེ་འདྲ་ཡིན་ན་རྨས་སྐྱོན་ཕོག་ཡོད་པ་མ་ཟད། ཨ་ནི་ཅིག་ད་ཕྱི་ལ་ཁྱོན་ནས་འདོན་མི་ཐུབ་ཡག་གི་གནད་དོན་ཆགས་ཡོད་ཚུལ། དེ་བཞིན་གྱི་ཨ་ནི་ཨི་རན་གྱི་འགོ་ཁྲིད་དེ་ཚོ་རྦད་དེ་གོ་ཡིབ་བྱས་བསྡད་པ་རེད་མ་གཏོགས་མར་ཐོན་མི་ཐུབ་ཡ། ཨ་ནི་དཔེ་འདྲ་ཆ་བཞག་ན། ད་ག་རེ་ལབ་དགོས་རེད། ཙི་ཙི་ནང་བཞིན་གྱི་གོ་ཡིབ་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ། དེ་ཡིན་ཙམ་པ་ཙི་ཙི་ཟེར་རྒྱུ་དེ་བེད་སྤྱོད་གཏོང་དུས་ཧ་ཅང་གི་སྡར་མ། ཡང་ན་བློ་ཁོག་མེད་འཇོག་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ལ་མཚོན་དོན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ལ་དཔེ་བཞག་བསྡད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཁོ་གིས་སྐད་ཆ་བཤད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ད་ཁོ་སྐད་ཆ་དེ་འདྲ་བཤད་ཡོང་དུས་ནི་ཁ་རྩང་ཕྱི་ཟླ་3་པའི་གི་ཚེས་པ་13་དེ་ལ་ད་ཁ་ཆེ་ཆོས་ལུགས་ནང་ལོགས་ནས་བཤད་ཡོང་དུས་ཧ་ཅང་གི་གནད་འགག་ཆེ་བའི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་ཅིག་གནས་མཆོག་གི་ཟླ་བ་ཟེར་ན་མི་འདུག་གང་ལྟར་ད་དེ་འདྲ་ཅིག་བརྩིས་ནས་དེའི་གི་ཉི་མ་མཐའ་མ་ཅིག་འཁེལ་བསྡད་ཀྱི་ཡོད་ས་རེད་པ། ཁོ་རང་ཚོ་གི་ད་དུས་ཆེན་དྲག་མོ་ཅིག་ར་མ་དན་ལབ་ནས་དེ་འདྲ་ཅིག་ལབ་གི་མི་འདུག་དེ་ཡིན་ཙམ་པ་དེའི་གི་ཉིན་མོ་ལ་དེ་ནི་ཨི་རན་གི་ད་གསར་པ་བདམས་ཐོན་བྱུང་བའི་གཙོ་འཛིན་དེ་མེད་པ་རེད་མ་གཏོགས་གཞན་པ་ཨ་ནི་ཁོ་རང་ཚོ་གི་ད་གཙོ་འཛིན་ཡོད་ཡོད་མེད་མེད་དེ་ཚོ་ཚང་མ་འདྲ་ཅིག་ཟེར་ན་མི་འདུག་གང་ལྟར་ཨ་ནི་ཅིག་སྲང་ལམ་ནང་ལོགས་ཐོན་ནས་མི་མང་མཉམ་དུ་མཉམ་ཞུགས་བྱས་ནས་དེ་ནས་དུས་དྲན་དེ་སྲུང་བརྩི་ཞུ་རྒྱུ་དང་། དེ་བཞིན་གྱི་ཨ་ནི་ཅིག་ཨ་མི་རི་ཀ་དང་ཁོ་རང་ཚོ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་ངོ་རྒོལ་སྐྱོན་བརྗོད་འཛིན་སྟངས་ད་དེ་འདྲ་མང་པོ་ཅིག་སྤེལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཨི་རན་གྱི་ད་འགོ་ཁྲིད་ནང་ལོགས་ནས་གནད་འགག་ཆེ་ཤོས་གཅིག་ཡིན་པ། ཨ་ནི་ཁོ་རང་ཚོ་གི་རྒྱལ་ཡོངས་ཀྱི་བདེ་སྲུང་གི་ལྷན་ཁང་གི་གཙོ་འཛིན་ཨ་ལི་ལ་རི་ཇ་ནི་ལབ་ཡ་འདི་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཕི་ཊི་ཧེ་སེ་ཐི་ལ་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ལན་འདེབས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་འདུག་དེ་གི་མགོ་ལ་ཨ་ནི་ཅིག་ཁོ་རང་བྲིས་རྒྱུ་དེ་གཙོ་བོ་དེ་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་དམག་འཁྲུག་ལྷན་ཁང་གི་གཙོ་འཛིན་ཧེ་སེ་ཐི་ལ་ཨ་ནི་ཅིག་མི་སི་ཊར་ཧེ་སེ་ཐི་ལབ་ནས་འདི་འདྲའི་ཅིག་བཀོད་ནས། དེ་ནི་དེའི་གོང་ལ་ཁོ་གི་ལན་རྒྱབ་རྒྱུ་དེ་ཅི་རེད་ཟེར་ཙམ་པ། དེ་ནི་ང་རང་ཚོ་གི་ཟེར་དུས་ཙམ་པ་ཨི་རན་གི་འགོ་ཁྲིད་དེ་ཚོ་ཡིན་ན་དེ་སྔ་བར་ཆོད་ལ་ཡིན་ན་ཨ་ནི་ཅིག་མི་མང་མཉམ་དུ་ཡོང་རྒྱུ་དང་ཕྱི་ལ་སྟོན་རྒྱུ། དགྲ་བོ་ལ་ཁ་གཏད་རྒྱབ་རྒྱུ་ཞིག་ཡིན་པ་མ་ཟད་པའི་གི་ད་ལྟ་ཡིན་ན་དེ་བཞིན་ཨ་ནི་ཁོང་ཚོ་མི་མང་མཉམ་དུ་ལ་ཡོང་ནས་ཨ་ནི་ཅིག་དགྲ་བོ་ལ་ཁ་གཏད་རྒྱག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཡོད། ཁོ་རང་ཚོ་དེ་འདྲ་བཤད་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ཟེར་ནས་ཁོ་རང་གི་དྲི་བ་ཞིག་བཏང་ནས་ཁྱོད་རང་ཚོ་གི་འགོ་ཁྲིད་དེ་ཚོ་ཟེར་ནས་དེ་འདྲ་ཅིག་དྲི་རྟགས་ཅིག་བཀོད་ཡོད་པ་དེ་འདྲ་ཆགས་རེད་ཤག་ད་དེའི་གི་རྗེས་ལ་ཁོ་ཅིག་བཀོད་ནས་ཟེར་ཙམ་པ། ཨ་ནི་འཛམ་གླིང་ནང་ལོགས་ལ་ད་ཨ་མི་རི་ཀ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ཟེར་ན་མི་འགྲིག་གི་མེད་དེ་ཧ་ཅང་གི་རྙོག་གཞི་ཅན་དང་ངན་གྲགས་ཆེ་བའི་གི་ཨ་མི་རི་ཀ་གི་ཚོང་པ་ཡིན་པའི་བཤད་བསྡད་པའི་གི་ཨིབ་སི་ཐན་ལབ་ཡ་འདི་གི་ད་གནད་དོན་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་ཌོ་ནལ་ཊམ་ཕུ་ཁོ་རང་ཚུད་པའི་གི་སྲིད་འཛིན་ཟུར་པ་ཁི་ལིན་ཊོན་དང་ དེ་གཞན་གྱི་འགོ་ཁྲིད་མི་སྣ་གལ་ཆེན་མང་པོ་ཅིག་ཨ་ནི་ཅིག་དེ་དང་འབྲེལ་བ་ཙམ་མ་ཟད་པའི་གི་ཧ་ཅང་ཐག་ཉེ་པོ་ཡིན་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་པར་རིས་ཆོག་རྒྱུ་རེད། བརྙན་ཆོག་རྒྱུ་རེད། ད་དེ་འདྲ་གི་གནད་དོན་མང་པོ་ཅིག་བྱུང་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཁོ་གི་དེ་འོག་ལ་ཅི་བཀོད་འདུག་ཟེར་ཙམ་པ་ཁྱོད་ཚོ་གི་འགོ་ཁྲིད་དེ་ཚོ་ཨ་ནི་ཁོ་གི་ཨིབ་སི་ཊེན་ལབ་ཡ་འདི་གི་ཡིག་ཆ་ནང་ལ་ཡོད་པ་ཟེར་ཡ་ཅིག་རོ། On Epstein's file ལབ་ནས་གང་ལྟར་དེ་འདྲ་ཅིག་བཀོད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེའི་གི་ཤུགས་རྐྱེན་ནས་བཤད་པ་ཡིན་ན་ཨ་ནི་ཅིག་ཨི་རན་གི་འགོ་ཁྲིད་ཁོ་རང་ཚོ་ཨ་ནི་ཨ་མི་རི་ཀ་བཤད་པ་ནང་བཞིན་གྱི་ཅིག་གོ་བའི་བྱེད་ཀྱི་མེད་པ། ཨ་ནི་འདིའི་གི་ཁོ་རང་ཚོ་གི་སྙིང་སྟོབས་དང་བློ་ཁོག་དེ་མཚོན་ཐུབ་ཡག་གི་བརྡ་ལན་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། གཉིས་པ་དེ་འདྲ་ཡིན་ན་ད་དེ་འདྲའི་གི་ཅིག་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་ཨ་ནི་ཆི་ཟེར་གི་རེད་ཅིག་ངན་གྲགས་ཆེ་བའི་གི་མི་ངན་ཨིབ་སི་ཊེན་ལབ་ཡ་འདིའི་གི་ད་ཡིག་ཆ་ནང་ལོགས་ཡོད་རྒྱུ་ཟེར་ནས་བཤད་ཡོང་དུས་དེའི་གི་རང་བཞིན་གི་ད་ཤུགས་རྐྱེན་ནས་བཤད་ན་སྟབས་ཀྱིས་དངོས་ཡོད་དུ་གནས་སྟངས་དང་མཐུན་པ། དེའི་ནང་ལོགས་ལས་ཁོ་དང་འབྲེལ་བ་ཡོད་པའི་གི་ད་ཆི་ཟེར་གི་རེད་ཅིག་དམིགས་བསལ་གི་མི་སྣ་མང་པོ་ཞེ་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་ལྷག་པར་དུ་ཌོ་ནལ་ཊམ་ཕ་དེ་ནང་ལོགས་ལ་ཡོད་པ་དེ་ད་རྦད་དེ་གསལ་གསལ་ཐིང་ཐིང་ཡིན་པ་མ་ཟད་པའི་གི་རྩོད་རྙོག་ཆེ་ཤོས་ཅིག་འདྲ་ཡིན་ན་ཁོ་གི་བུ་མོ་དེ་འདྲའི་བཙན་གཡེམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་འགྲོ་བསྡད་གི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་བཤད་ཡོང་དུས་དེའི་ཕྱོགས་གཞན་གཅིག་ནས་བཤད་ན་ཨ་ནི་ཅིག་ཨ་མི་རི་ཀ་ལ་ཧ་ཅང་གི་ཁྱད་གསོད་ཀྱི་སྐད་ཆ། ད་འགོ་ཁྲིད་ཁོ་རང་ཚོ་གི་ཡོད་ཡོད་མེད་མེད་ལ་དེ་འདྲ་གི་སྐད་ཆ་བཤད་ཡོང་དུས་དེ་རང་བཞིན་གྱི་རྒྱལ་ཁབ་སྤྱི་ཡོངས་ལ་དངོས་ཡོད་གནས་སྟངས་ཡིན་མིན་ལ་མ་ལྟོས་པ་ད་གང་ལྟར་རྒྱལ་ཁབ་སྤྱི་ཡོངས་ལ་མཐོང་ཆུང་ངོ་ཚ་ཆེན་པོ་ཞིག་རང་བཞིན་ཆགས་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ཁོ་བཀོད་རྒྱུ་དེ Epstein's Island ལབ་ཡ་དང་ཡིག་ཆ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་མི་དེ་ཚོ་དང་ཁོ་གི་གླིང་ཕྲན་ནང་ལོགས་ལ་ཡོད་པའི་གི་མི་དེ་ཚོ་ཟེར་ཡོང་དུས་ཁོ་གླིང་ཕྲན་དེ་འདྲ་ཡིན་ད་ཧ་ཅང་གི་འཇིགས་སུ་རུང་བའི་གི་ད་བུད་མེད་དེ་ཚོ་བཙན་གཡེམ་གཏོང་ས་འདྲ་དང་། ཨ་ནི་བཤད་སྲོལ་བྱས་པ་ཡིན་ན་དེ་འདྲའི་གསེབ་ནས་ཤ་ཟ་གི་ཡོད་པ་མི་ཤ། དེ་བཞིན་གྱི་ཨ་ནི་ཅིག་ད་མི་ཕར་ཚོང་བརྒྱབ་ས་གི་མི་ཚོང་རྒྱག་ས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཡིན་པ་མ་ཟད་དུག་རྫས་དང་དེ་ཚོ་གི་མང་པོ་ཡོད་པའི་ད་གང་ལྟར་དེ་འདྲ་གི་གནད་དོན་ཧ་ཅང་ཧ་ཅང་གི་མགོ་རྙོག་ཆེ་བའི་གི་མང་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་ད་ངན་གྲགས་ཆེ་བའི་གི་མི་ཅིག་ཡིན་པ་ཤེས་ནི་ལས་མི་རེད། དེ་ཡིན་ཙང་པ་ད་དེ་འདྲ་དང་མཉམ་དུ་ལས། ཨ་ནི་ཅིག་ཁྱེད་རང་ཚོ་གི་འགོ་ཁྲིད་དེ་ཚོ་ཡོད་ཚུལ་ཟེར་ནས་ད་དེ་འདྲ་བཤད་ཡོང་དུས་དེའི་གི་བཟང་ཕྱོགས་ཀྱི་ཆ་ནས་རང་བཞིན་གྱི་ཨ་ནི་ཅིག་གནད་དོན་ཅིག་རྟོགས་ཐུབ་པ། ཁྱེད་རང་ཚོ་སྟོབས་ཆེ་བ་ལ་མ་ལྟོས་པ་གང་ལྟར་བཟང་ཕྱོགས་ཀྱི་ཆ་ནས་ཁྱེད་རང་ཚོ་བཤད་པ་ཡིན་ན། ད་སྤུས་ཚད་དེ་དེ་འདྲ་ཅིག་རེད་ཟེར་ཡ་ཅིག་རེད་བ། ཁྱེད་རང་ཚོ་གི་འགོ་ཁྲིད་དེ་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་ལན་འདེབས་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་རེད་འདུག་ད་དེ་དང་མཉམ་དུ་ལས་གཞན་པ་ཅིག་དེ་ཅི་རེད་ཟེར་ཙམ་པ་གོང་ཞུས་ལྟར། ད་ཨ་མི་རི་ཀ་སྲིད་གཞུང་ངོས་ནས་ཡོངས་གྲགས་ཐོག་ནས་གསལ་བསྒྲགས་བསྐྱངས་ཏེ་ཅི་རེད་ཟེར་ཙམ་པ། ད་ད་ལྟ་ཨི་རན་གྱི་གཙོ་འཛིན་གསར་པ་མོ་ཇི་ཐ་བ་ཁ་མེ་ནེ་ལབ་ཡ་འདི་དང་། དེ་བཞིན་གྱི་ཨི་རན་གྱི་དམག་དཔུང་གལ་ཆེ་ཤོས་ཡིན་བསྡད་པའི་གི་IRGS ལབ་ཡ་འདི་གི་འགོ་ཁྲིད་གནད་འགག་ཆེ་བ་དེ་ཚོ་ད་མང་པོ་ཅིག་བསད་ཟིན་པ་རེད། དེ་ཡིན་པ་ཡིན་ནའི་ད་རུང་མང་པོ་ཞིག་ཡོད་བསྡད་པ་ཤེས་ནི་མེད། དེ་བཞིན་གྱི་ལྷག་པར་དུ་ཨི་རན་གྱི་ད་གནད་འགག་ཆེ་ཤོས་ཀྱི་མི་སྣ་གཅིག་དེ་ཅི་རེད་ཟེར་ཙམ་པ་གོང་དུ་ཞུས་པ་ནང་བཞིན་གྱི་ཁོ་ལན་རྒྱག་མཁན་ཨ་ལི་ལ་རི་ཇ་ནི་ལབ་ཡ་འདི་རེད། འདི་ཡིན་ཙམ་པ་འདི་ཚོ་གཙོས་པའི་གི་མི་དྲུག་ཙམ་ཅིག་ཁོ་རང་ཚོ་གི་མིང་འདོན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་དེ་ཚོ་གི་མི་དེ་ཚོ་ག་བ་ཡོད་མེད་ག་བ་བསྡད་གི་ཡོད་མེད་ཀྱི་གནས་ཚུལ་དེ་འདྲ་མཁོ་སྤྲོད་བྱེད་མཁན་བྱུང་བ་ཡིན་ན། འདི་ལ་རྔན་པ་ཨ་སྒོར་ས་ཡ་10་ཙམ་ཅིག་བར་དུ་ལས་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཨ་མི་རི་ཀ་གི་གསལ་བསྒྲགས་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲའི་གསལ་བསྒྲགས་བྱས་ཡོད་གི་འདི་གི་རྒྱབ་ལོགས་ལས་རྒྱུ་མཚན་ཅི་འདྲ་ཅིག་ཐུག་གི་ཡོད་རེད། གནད་དོན་ག་རེ་དང་འབྲེལ་ཡོད་རེད་ཟེར་རྒྱུ་དེ་ལ་ང་ཚོ་བསམ་བློ་གཏོང་དགོས་ཀྱི་གནད་འགག་རང་བཞིན་ཆགས་བསྡད་པ། གཅིག་དེ་ཅི་རེད་ཟེར་ཙམ་པ་ད་ཨ་མི་རི་ཀ་ཁོ་རང་ཚོ་གི་བཤད་བསྡད་པ་ནང་བཞིན་གྱི་གཅིག་འཛམ་གླིང་ནང་ལོགས་ནས་སྟོབས་ཆེ་ཤོས་དང་གཅིག་གསང་བའི་ལས་ཁུངས་ཀྱི་ད་ལས་ཀ་དེ་ཚོ་ཡག་ཤོས་གྲས་ཡིན་ཟེར་བཤད་བསྡད་ན་མ་བསྡད་ན་གང་ལྟར་ཁོ་རང་ཚོ་གི་གསང་བའི་ལས་ཁུངས་དེ་ཚོ་གི་ད་འདང་གི་མེད་པ། ལས་ཀ་མི་དེ་ཚོ་ག་བ་བསྡད་ཀྱི་ཡོད་མེད་རྩ་བ་ཉིད་ནས་ཤེས་རྟོགས་ཐུབ་ཀྱི་མེད་པ། དེ་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་དེ་སྔོན་ཕི་ཊི་ཧེ་སེ་ཐི་དང་དེ་བཞིན་གྱི་ཨ་མི་རི་ཀ་གི་ད་དམག་དཔོན་ཧ་ཅང་གི་གནད་འགག་ཆེ་བའི་གི་ཟུར་པ་དེ་འདྲ་གཉིས་ཀྱིས་བཤད་རྒྱུ་དེ། སྐབས་དེ་དུས་ཁོ་རང་ཚོ་བར་དུ་དམག་འཁྲུག་འགྲོ་ནས་ད་ཉི་མ་ཁ་ཤས་ཀྱི་རྗེས་ལ་ཨི་རན་གྱི་གནམ་དམག་བར་སྣང་གི་བདག་དབང་ཟེར་གི་རེད་པ། བར་སྣང་གི་བདག་དབང་ཡོངས་སུ་ཁོ་རང་ཚོ་གི་སྟངས་འཛིན་འོག་ལ་ཡོད་ཚུལ། དེ་ཡོད་ཚར་དུས་ཨ་ནི་ཁོ་རང་ཚོ་གི་འགོ་ཁྲིད་དེ་ཚོ་ག་བར་བསྡད་གི་ཡོད་མེད། ག་བར་རྒྱག་གི་མེད། ཆུ་ཚོད་24་ནང་ལ་ཁོ་རང་ཚོ་རྦད་དེ་ཞ་ར་ལྟ་སོང་རང་དབང་གི་ཐོག་ནས་བྱེད་ཐུབ་རྒྱུ་དེ་འདྲའི་སྐད་ཆ་བཤད་སོང་བ་ཡིན་པས་ནི། ད་དོན་ངོ་མ་བཤད་ཡོང་དུས་འདི་དངོས་ཡོད་གནས་སྟངས་མ་ཡིན་པ་ཧ་གོ་ཐུབ་ཡ་ཅིག་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཁོ་རང་ཚོ་དོན་ངོ་མ་དེ་འདྲའི་འགྲོ་ཐུབ། ཞ་ར་བྱེད་ཐུབ། མི་ག་བར་བསྡད་ཡོད་མེད་ཚང་མ་ཧ་གོ་ཐུབ་ཀྱི་ཡོད་ན། གསང་བའི་གི་ ད་ཁོ་རང་ཚོ་གི་ཅིག་འཕྲུལ་ཆས་བེད་སྤྱོད་གཏོང་ནང་རེད་ག་རེ་ཡིན་པ་ཡིན་ན། ད་མི་དེ་ཚོ་ག་བ་བསྡད་ཡོད་མེད་ཧ་མ་གོ་ནས་རྔན་པ་སྤྲད་དགོས་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཐུག་རེད་ཟེར་ཙམ་པ། ཨ་ནི་ཁོ་རང་ཚོ་གི་ཅིག་ཡོངས་སུ་སྟངས་འཛིན་བྱས་ནས་ཁོ་རང་ཚོ་ག་བ་རྒྱག་གི་མེད་ཚང་མ་ཧ་གོ་ཟེར་རྒྱུ་དེ་ལ་རང་བཞིན་གྱི་དོགས་གཞི་ཆེན་པོ་ཅིག་གནད་དོན་ཅིག་ཆགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་འདུག་ད་གཞན་པ་ཅིག་དེ་ག་རེ་ཆགས་ཡོད་ཟེར་ཙམ་པ། གཞན་པ་ཅིག་འདྲ་དེ་འདྲ་ཡིན་ན། ད་ཨ་མི་རི་ཀ་གིས་སྒོར་མོ་འདི་འདྲ་སྤྲད་ཀྱི་ཡིན་ཟེར་ནས། ད་རྒྱ་བསྒྲགས་བོད་བསྒྲགས་བྱས་དེ་ཟེར་གི་རེད་པ། གང་ལྟར་དེ་འདྲ་བྱེད་ཀྱི་དེ། ད་གཙོ་བོ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར། ཁོ་རང་ཚོ་གིས་ད་འཛམ་གླིང་ལ་མར་ངོ་ངོ་བྱེད་ཡ་ཅིག་ཡོད་རེད་པ། རྫིག་རྫིག་བྱེད་ཡ་ཅིག་ད་ཁོ་རང་ཚོ་གི་ཅིག་འགོ་ཁྲིད་ལྷག་མ་དེ་ཚོ་ཚང་མ་བསད་གི་ཡིན་ཟེར་ཡ་ཅིག་ཡོད་རེད་པ། ད་དེ་བྱེད་ཀྱི་ཡོད་རེད་གང་། ཡང་ན་ཁོ་རང་ཚོ་གི་བྱ་སྤྱོད་འདི་ཅིག་དངོས་ཡོད་གནས་སྟངས་དང་མཐུན་པ་རེད་དང་མ་རེད་ཟེར་གྱི་དེ་ལ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་དུས་ཁོ་རང་ཚོ་ངོ་མ་ཨི་རན་གྱི་ད་དཔོན་པོ་དེ་ཚོ་ག་བ་བསྡད་ཀྱི་ཡོད་མེད་ཅིག་སྟངས་འཛིན་བྱེད་ཐུབ་རྒྱུ་གི་བར་སྣང་གི་བདག་དབང་ཚང་མ་ཁོ་རང་ཚོ་གི་སྟངས་འཛིན་བྱས་ཡོད་ན། ད་ཁོ་རང་ཚོ་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་མི་ས་འོག་ལ་ཡོད་ན་ས་འོག་ལ་ཡོད་ཡག་གི་དེ་རྦད་དེ་ངོས་འཛིན་ཐུབ་ཡག་གི་འཕྲུལ་ཆས་ཧ་ལས་པ་གི་ཚད་མཐོ་པོ་དེ་འདྲ་ཡོད་པ་ཤེས་ནི་ལས་མི་རེད། དེ་ཡིན་ཙང་མ་ད་དེ་ཚོ་བེད་སྤྱོད་གཏོང་ཐུབ་དགོས་རེད་པ། ཡིན་པ་ཡིན་ནའི་ད་དེ་འདྲ་ཅིག་ཐུབ་གི་མེད་པ། ཨ་ནི་ཨི་རན་ནང་ལོགས་ཀྱི་མི་དེ་ཚོ་བེད་སྤྱོད་གཏོང་ནས་གསང་བ་གི་ད་གནས་ཚུལ་མཁོ་སྒྲུབ་བྱེད་ཡ་གི་ཐོག་ནས་བཤད་ཡོང་དུས་རང་བཞིན་གྱི་འགལ་བ་ཆེན་པོ་གཅིག་དང་། ཨ་ནི་ཡང་ན་ཁོ་རང་ཚོ་གི་འདི་འདྲ་བཤད་རྒྱུ་དེ་འཛམ་བུ་གླིང་སྤྱི་ཡོངས་ལ་ག་རེ་ལབ་དགོས་རེད། ད་མར་རྫིག་པོ་བཟོ་ཡ། ཁྱབ་བསྒྲགས་བྱེད་ཀྱིན་འགྲོ་ཡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ཟེར་མི་གི་དེ་གནད་དོན་དེ་གཅིག་འགྲོ་བསྡད་པའི་གི་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ། རྗེས་ཕྱོགས་གནས་ཚུལ་ང་ཚོ་མཉམ་ཏག་ཏག་ཡང་ལོག་སོང་སོང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཅེས།